རྣམ་པ་ཚོ་འཚམས་འདྲི་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་དེ་རིང་ངས་ག་རེ་ཞུ་དགོས་དྲན་སོང་། ཨ་ནི་སྙན་ངག་ད་མེ་ལོང་མ་གི་ལེའུ་བར་པ་ཡི་གེ་ཞུ་དགོས་དྲན་སོང་། དེ་ནས་ད་ཁ་སང་ངས་བི་ཌིའོ་གཞན་དག་ཅིག་ནང་ལ་དེ་ནས་སྙན་ངག་ལེའུ་གསུམ་གྱི་སྙན་ངག་མེ་ལོང་མ་ལེའུ་གསུམ་གྱི་སྐོར་དེ་ངས་ངོ་སྤྲོད་མདོར་བསྡུས་ཅིག་ཞུས་ནས་བི་ཌིའོ་བླུགས་ཚར་ཡིན། ད་དེ་རིང་ངས་ག་རེ་ཞུ་དགོས་དྲན་སོང་ཟེར་ན། ཨ་ནི་ལེའུ་བར་པ་ནས་མར་ཞུ་དགོས་དྲན་སོང་། དེ་ནས་ཁྱེད་རྣམ་པ་གཟིགས་ཐུབ་ཀྱི་རེད། ང་ཡི་རྒྱབ་ལོགས་ལ་དེ་ག་རེ་གངས་རི་དཔེ་དེ་འདྲའི་སྙིང་རྗེ་བོ་དེ་འདྲ་ཡོད་པ་རེད། ཨ་ནི་ད་ལྟ་ང་ཚོ་གྲྭ་ཆུང་དེ་ཚོ་དང་ང་ཚོ་ད་ལྟ་ག་པར་སླེབས་ཡོད་ཟེར་ན། གངས་རི་དཔུང་རྒྱན་དུ་གནས་མཇལ་སླེབས་ཡོད། ད་སྤྱིར་བཏང་ད་གངས་རི་དཔུང་རྒྱན་འདི་རྒྱབ་ལོགས་ངའི་རྒྱབ་ལོགས་ཡོད་པ་དེ་ད་མ་རེད། ཡིན་ན་འདི་ནས་རྗེས་ནས་ད་གངས་རི་གང་ལྟར་ས་ཆ་གང་ས་གངས་རི་འདུག་ར། ཨ་ནི་གངས་རི་དཔུང་རྒྱན་ངོ་མ་འདི་ཡར་རྩེ་ལ་ཕར་ཕྱོགས་ལ་འཁེལ་གྱི་འདུག་འདི་སྤྲིན་པ་འཁྲིགས་ནས་ཞེ་དྲག་མཐོང་མི་འདུག་ཨོ་ལགས་སོ། དེ་ནས་ཞུ་ཡིན་ད། ད་ང་ཚོ་གཙོ་བོ་བརྗོད་གཞི་ལ་འགྲོ་བ་ཡིན་ན། ཨ་ནི་ད་སྙན་ངག་ལེའུ་བར་པ། ད་ལེའུ་བར་པའམ་ལེའུ་གཉིས་པ་དེ་གི་སྐོར་ལ་ངོ་སྤྲོད། ད་དེ་རིང་ངོ་སྤྲོད་འདྲ་བོ་མདོར་བསྡུས་ཙམ་ད་འགོ་ནས་ཁ་ཤས་ཤིག་ཞུ་ཡ་ཡིན། ད་འདི་རྩ་བ་དང་པོ་ཁོ་རང་ག་རེ་འདུག་ཟེར་ན། སྙན་ངག་མཛེས་པར་བྱེད་པ་ཡི། ཆོས་རྣམས་རྒྱན་བཞིན་རབ་ཏུ་བརྗོད། དེ་ནི་བརྡ་དག་རྣམ་རྟོག་སྟེ། དེ་དག་མ་ལུས་སུས་བྱེད་ནུས་ཟེར་དེ་རེད། ཨ་ནི། སྙན་ངག་མཛེས་པར་བྱེད་པ་ཡི། ཆོས་རྣམས་རྒྱན་བཞིན་རབ་ཏུ་བརྗོད། སྙན་ངག་མཛེས་པར་བྱེད་དེ་ལ་ནི་རྒྱན་ཟེར་ལབ་ཀྱི་ཡོད་པ་རེད། ད་ང་ཚོ་སྙན་ངག་དང་། དེ་ནས་སྤྱིར་བཏང་གི་རྩོམ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར་ཅིག་ཁྱད་པར་དེ་ཞུས་པ་ཡིན་ན། སྤྱིར་བཏང་བྱས་པ་ཡིན་ན་ནི་ད་དེང་སང་མཁས་པ་དེ་གསུང་སྟངས་བྱས་པ་ཡིན་ན། ཚིགས་སུ་བཅད་པ་ཚང་མ་ནི་སྙན་ངག་རེད་ཟེར་གསུང་གི་འདུག་ཨ་ནི་དེ་འདྲས་གསུངས་ན་ནི་ཕལ་ཆེར་སྙན་ངག་ཆགས་ཀྱི་ཡོད་མེད་གང་ཤེས་ར། ཨ་ནི་ཡང་རང་བཞིན་བརྗོད་པ་ཟེར་དེ་ལ་ཡང་རིགས་རང་བཞིན་བརྗོད་པ། བྱ་བ་རང་བཞིན་བརྗོད་པ། རྫས་རང་བཞིན་བརྗོད་པ། ཨ་ནི་ག་རེ་ཡོན་ཏན་རང་བཞིན་བརྗོད་པ་དེ་འདྲས་ཡོད་དྲན་སོང་། རིགས་རང་བཞིན་བརྗོད་པ། བྱ་བ་རང་བཞིན་བརྗོད་པ། རྫས་རང་བཞིན་བརྗོད་པ། ཨ་ནི་ཡོན་ཏན་རང་བཞིན་བརྗོད་པ་གསུམ་ཚིག་བཞི་ཡོད་རེད། ད་འདི་ཚོ་ལ་ཡིན་པ་ན་རྒྱན་འདི་ཚོ་དམིགས་བསལ་སྤྲད་ཆོག་གི་ཡོད་མ་རེད། རྒྱན་འདི་ཚོ་བྲིས་ཆོག་གི་ཡོད་མ་རེད། དེ་འདྲས་བསམ་བློ་བཏང་ན་ནི་ཨ་ནི་ཚིགས་བཅད་ཚང་མ་ལ་དེ་ནི་སྙན་ངག་རེད་ཟེར་ནས་གོ་ན་འགྲིག་གི་ཡོད་ས་རེད་མ་གཏོགས། སྤྱིར་བཏང་ཚིགས་སུ་བཅད་པ་དང་ཨ་ནི་ག་རེ་ཟེར་དགོས་རེད། སྙན་ངག་གཉིས་ལ་ཁྱད་པར་ཡོད་འགྲོ་དྲན་གྱི་འདུག་ཨ་ནི་ང་ཚོ་ད་བོད་ཀྱི་སྐད་དེ་ལ་སྡེབ་སྦྱོར་ཡོད་རེད་ཡོད་མ་རེད། སྤྱིར་བཏང་ད་རྒྱ་གར་ལ་སྙན་ངག་ཡིན་སོང་ན་ཁོང་ཚོ་སྡེབ་སྦྱོར་བྲིས་ཡས་ཀྱི་དེ་ཡོད་ར། ད་ང་ཚོ་བོད་ཀྱི་སྐད་དེ་ལ་སྡེབ་སྦྱོར་ཡོད་རེད་ཡོད་མ་རེད་ཟེར་བ་ཡིན་ན། ནི་ང་བསམ་ན་སྡེབ་སྦྱོར་ཡོད་མ་རེད་དྲན་གྱི་འདུག་ར། ཨ་ནི་མཁས་པ་ཁ་ཤས་གསུངས་ན་བྱས་ན་སྡེབ་སྦྱོར་ཡོད་མ་རེད་གསུང་གི་འདུག་ཚིགས་སུ་བཅད་པ་བྲིས་པ་ཙམ་གྱིས་ནི་སྡེབ་སྦྱོར་ཆགས་ཀྱི་མ་རེད། ང་ནི་རྒྱ་གར་ཕྱོགས་སུ་འགྲོ། ཁྱོད་ནི་བོད་ཀྱི་ཕྱོགས་སུ་འགྲོ་ལབ་སོང་ན། ད་དེ་ཚིགས་བཅད་ད་རེད་བ། ཡིན་ན་ད་དེ་སྙན་ངག་རེད་མ་རེད་ཟེར་ན་དེ་ལབ་ཡ་ཁག་པོ་ཆགས་ཀྱི་རེད་བ། ཨ་ནི་སྙན་ངག་ད་སྙན་ངག་ཟེར་ནས་ག་འདྲ་གོ་རེད་ཟེར་ན་ད། ད་སྤྱིར་བཏང་དུང་དཀར་བློ་བཟང་འཕྲིན་ལས་ཀྱིས་གསུང་སྟངས་བྱས་པ་ཡིན་ན་ཨ་ནི་རྣ་བར་སྙན་ཞིང་ཡིད་འཕྲོག་པའི་ངག་ཟེར་ཅིག་གསུངས་འདུག་ཨ་ནི་ང་ཚོ་ཉན་དུས་ཙམ་པ་ད་རྣ་བ་ལ་ཅིག་སྙན་པོ་ཅིག་དགོས་རེད། ཨ་ནི་དེ་རྣ་བར་སྙན་ཞིང་ཡིད་འཕྲོག་པ་ད་ང་ཚོ་སེམས་ཀྱི་སྒོ་ནས་ཡིད་འཕྲོག་ཡས་དེ་ནི་ཚིག་ཅིག་དགོས་རེད་ཟེར་ནས་གསུངས་འདུག་ད་དེ་འདྲའི་སྙན་ངག་གི་མཚན་ཉིད་དེ་འདྲའི་ད་མཚན་ཉིད་ལ་མ་འདྲ་ཤས་བཞག་དེ་འདྲ་གསུངས་འདུག་ཨ་ནི་ཡིན་གཅིག་མིན་གཅིག་ད་དེ་འདྲའི་རྣ་བར་སྙན་ཅིང་ཡིད་འཕྲོག་པ་ཟེར་ད་ཡིད་འཕྲོག་པ་ཡོད་རེད། ཡིད་མ་འཕྲོག་པ་ཡོད་རེད་དྲན་གྱི་འདུག་ད་དཔེར་ན་ང་ཚོ་ལེའུ་བར་པ་བཤད་པའི་སྐབས་སུ་ལ་ཨ་ནི་ག་རེ་ཟེར། ཉམས་དགུ་དེ་ཚོ་སྟོན་ཡོང་དུས་ཙམ་པ་འཇིགས་པའི་ཉམས། ཨ་ནི་ག་རེ་ཟེར། མི་སྡུག་པའི་ཉམས་དེ་ཚོ་སྟོན་དུས་ཙམ་པ་ལ་ནི་ང་ཚོ་སྐྱུག་བྲོ་བའི་ཉམས་དེ་ནི་ལ་སོགས་མང་པོ་ཡོད་ར། ད་དེ་ནི་སྐྱུག་བྲོ་བའི་ཉམས་དང་མི་སྡུག་པའི་ཉམས་དེ་ཚོ་དཔེ་མི་སྲིད་སྙིང་རྗེ་བོ་མ་ཡིན་པ་དེ་འདྲ་རྣ་བ་ལ་སྙན་པོ་ཡོད་མ་རེད། ཨ་ནི་ག་རེ་ཟེར་བ་རྣ་བ་ཡིད་འཕྲོག་པ་དེ་འདྲ་གང་ཡང་ཡོད་མ་རེད། ད་ཚིག་སྦྱོར་སྒྲིག་སྟངས་ཀྱི་ཆ་ནས་ད་ཁོ་རང་ཡིད་འཕྲོག་པ་བཞག་ན་ཕལ་ཆེར་འགྲིག་གི་ཡོད་འགྲོ་མ་རེད། རྣ་བར་སྙན་པོ་ཟེར་ཡོང་གི་མ་རེད། ད་ཁ་ཤས་དཔེར་ན་ད་ཚིག་སྒྲིག་སྟངས་ཀྱི་ཆ་ནས་ད་སྙན་པོ་བཟོས་ཡིན། དེ་ནི་དེ་འདྲ་ལ་གོ་ན་འགྲིག་གི་ཡོད་ས་རེད་མ་གཏོགས་སྤྱིར་བཏང་དེ་འདྲ་ཚང་མ་འགྲིག་རྣ་བར་སྙན་ཞིང་ཡིད་འཕྲོག་པ་ཟེར་ཞིག་ད། ད་རྣ་བར་སྙན་ཞིང་ཡིད་འཕྲོག་པ་ཡིན་ན་ཡང་ད་ཁོ་རང་ལབ། སྤྱིར་བཏང་དེ་ནས་འཇིགས་སུ་རུང་བ་ཡིན་ན་ཡང་རེད། མི་སྡུག་པ་ཡིན་ན་ཡང་རེད། སྐྱུག་བྲོ་བའི་ཉམས་དེ་ཚོ་ཡིན་པ་ཡིན་ན་ག་རེ་ཟེར་ན། ག་རེ་ལབ་དགོས་རེད། ད་ཁོ་རང་གི་ད་ཚིག་སྦྱོར་ཚིག་སྒྲིག་སྟངས་ཀྱི་དབང་གིས་ད་ཉམས་སྟོན་ཡོད་དེ་འདི་ལ་དེ་འདྲ་བཞིན་འགྲིག་གི་ཡོད་ས་རེད། ཨ་ནི་སྙན་ངག་ཟེར་ནས་ད་ག་འདྲས་དགོས་རེད་ཟེར་ནས་ད་རྒྱ་གར་ལ་ཡང་མཁས་པ་མང་པོ་འདོད་སྟངས་མ་འདྲ་བ་མ་འདྲ་འདུག་ཨ་ནི་བོད་ལ་ཡང་མང་པོ་འདུག་ཁ་ཤས་ག་རེ་ཟེར་ན་རྒྱན་གྱིས་སྤྲས་པ་ལ་དགོས་རེད་ཟེར། ཁ་ཤས་འཁྱོག་བརྗོད་ལ་དགོས་རེད་ཟེར། དེ་འདྲས་མང་པོ་གསུང་གི་འདུག་ད་འདི་ཚོ་སོ་སོ་མཁྱེན་གནང་རྒྱུ་བྱས། དེ་ནི་ངས་དེའི་སྐོར་ལ་ཞེ་དྲག་ཞུ་གི་མེད། ད་དེ་རིང་མར་ཐད་ཀར་འགྲོ་བ་ཡིན་ན། སྙན་ངག་མཛེས་པར་བྱེད་པ་ཡི། ཆོས་རྣམས་རྒྱན་བཞིན་རབ་ཏུ་བརྗོད། སྙན་ངག་མཛེས་པར་བྱེད་མཁན་དེ་ལ་རྒྱན་ཟེར་ལབ་དགོས་རེད། ད་དཔེར་ན། རྒྱན་འདྲ་བོ་ཞིག་ལབ་སོང་ན་ད། རྒྱན་འདི་གིས་ག་རེ་ཟེར་ན་ཨ་ནི་སྙན་ངག་དེ་སྙིང་རྗེ་པོ་བཟོ་དགོས་རེད། ད་དཔེར་ན་བུད་མེད་ཅིག་ལ་མཚོན་པ་ཡིན་ན། བུད་མེད་དེ་ལ་ད་རྒྱན་ཆ་བཏགས་པ་ཡིན་ན་ཨ་ནི་བུ་མོ་དེ་ད་དུང་མཛེས་མ་ཡོད་པ་སྒང་ལ་ད་དུང་མཛེས་སུ་འགྲོ་གི་ཡོད་ར། འོ་དེ་འདྲ་ལ་གོ་རེད། ད་ག་རེ་ཟེར་དགོས་རེད། རྒྱན་ཆ་རྣམས། ཨམ་ཅོག་ལ་རྒྱན་ཆ་བཏགས་ཡ་རེད། ཨ་ནི་མགོ་ལ་རྒྱན་ཆ་བཏགས་ཡ་རེད། སྣ་བུག་ལ་རྒྱན་ཆ་བཏགས། རྒྱན་ཆ་དེ་འདྲ་བཏགས་པ་ཡིན་ན་ཨ་ནི། མཛེས་པར་ཆགས་ཀྱི་རེད་ཟེར། ད་འདི་ནང་བཞིན་སྙན་ངག་མཛེས་པར་བྱེད་པའི་ཆོས་རྣམས་རྒྱན་བཞིན་རབ་ཏུ་བརྗོད། ད་སྙན་ངག་མཛེས་པོ་བཟོ་མཁན་དེ་ལ་ཨ་ནི་རྒྱན་ཟེར་ལབ་དགོས་རེད་ཟེར་ནས། ད་རྒྱན་ཟེར་དེ་ང་ཚོ་ནམ་རྒྱུན་རྒྱན་ཆ་བཏགས་ཡ་གི་ད་བུད་མེད་དེ་ཚོ་རྒྱན་ཆ་བཏགས་ཡ་ཡོད་ར། དེ་རང་ལ་རྒྱན་ཆ་རབ་ཏུ་བརྗོད། དེ་ནི་བརྡ་དག་རྣམ་རྟོག་སྟེ། དེ་དག་མ་ལུས་སུས་བྱེད་ནུས། ད་དེ་འདྲ་གི་ད་སློབ་དཔོན་དབྱུག་པ་ཅན་གྱིས་ཁོང་གསུངས་འགྲོ་གི་ཡོད་ར། འདི་ནི་བརྡ་དག་རྣམ་རྟོག་སྟེ། ད་སྙན་ངག་ཟེར་ནི་གང་ཟེར་སྒྲོ་བཏགས་ཀྱི་ཁོ་རང་། སྒྲོ་བཏགས་པའི་རང་བཞིན་ཆགས་ཡོད་ར། ཨ་ནི་སེམས་ཡོད་པ་དང་སེམས་མེད་པ་ཚང་མ་ལ་ད་སྦྱར་ནས་བྲིས་ཆོག་ཡ་གི་དེ་འདྲ་ཅིག་ཆགས་ཡོད་རེད། དེ་ནི་ད་ལྟ་རྣམ་རྟོག་དེ་ད་རྣམ་རྟོག་ཟེར་དུས་ང་ཚོ་ད་བསམ་བློ་འདྲ་མི་འདྲ་བཏང་ཡ་དེ་ར། བསམ་བློ་བཏང་ནས་བྲིས་ཡ་དེ་རེད། དེ་དག་མ་ལུས་སུས་བྱེད་ནུས། དེ་ནས་རྣམ་རྟོག་མི་གི་རྣམ་རྟོག་ལ་མཐའ་ཡོད་མ་རེད། མི་རྣམ་རྟོག་ལ་མཐའ་མེད་པ་ཡིན་ན་ནི་དེ་དག་མ་ལུས་སུས་བྱེད་ནུས། འདི་གི་ཚང་མ་སུས་ཤེས་ཐུབ་ཀྱི་རེད། ཤེས་ཐུབ་ཀྱི་མ་རེད། ཨ་ནི་ཤེས་མ་ཐུབ་པ་ཡིན་ན་ཁྱེད་རང་ག་རེ་བྱས་ནས་འདི་འདྲ་བྱེད་ཀྱི་ཡོད་ཟེར་ནས་ཁོ་ད་མ་ཚིག་རྐང་གཉིས་པ་དེ་སླེབས་ཀྱི་འདུག་འོན་ཀྱང་རྣམ་རྟོག་ས་བོན་ནི་སྔོན་གྱི་སློབ་དཔོན་རྣམས་ཀྱིས་བསྟེན། ཡིན་ན་རྣམ་རྟོག་གི་ས་བོན་འདྲ་བོ་ཅིག་དེ་ནས་སྔོན་གྱི་སློབ་དཔོན་དེ་ཚོས་བསྟེན་ཡོད་རེད། ད་རྣམ་རྟོག་ད་ཡབ་ལ་གཡག་འགྲོ་གི་འདུག་ཁ་ཤས་ང་ལ་སྡུག་བསྔལ་སླེབས་འདུག་འོན་ཀྱང་ཡིན་ན་ཡང་རྣམ་རྟོག་ས་བོན། ད་རྣམ་རྟོག་གི་ས་བོན་ཟེར་དུས་ཨ་ནི་རྣམ་རྟོག་གི་ད་ཅིག་བསམ་བློ་བཏང་སྟངས་ཅིག་ཡོད་ར། ད་རྩོམ་འབྲི་སྟངས་སྐོར་ལ་ཅིག་བསམ་བློ་བཏང་སྟངས་བསམ་བློ་ག་འདྲ་བཏང་འབྲི་དགོས་རེད་ཟེར་ཡ་ཅིག་ཨ་ནི་སྔོན་གྱི་སློབ་དཔོན་རྣམས་ཀྱིས་བསྟེན། ད་རྣམ་རྟོག་ས་བོན་ཟེར་དེ་ག་རེ་ཟེར་ན་ཨ་ནི་ང་ཚོ་དཔེར་ན་ད་འབྲུ་འདྲ་བོ་ཅིག་ས་བོན་ཡོད་པ་ཡིན་ན་ས་བོན་གཅིག་བཏབ་པ་ལ་བརྟེན་ནས་ཡང་འབྲས་བུ་མང་པོ་སྨིན་ཐུབ་དགོས་ར། དེ་ནང་བཞིན་སྔོན་གྱི་སློབ་དཔོན་དེ་ཚོ་གིས་ད་ཅིག་མདོར་བསྡུས་འདྲ་བོ་ཅིག་མར་བསྟན་ནས་ད་དེ་འདྲའི་འགྲོ་སྟངས་ཕྲན་བུ་ཞིག་བསླབས་ཡོད་པ་རེད། ད་འདི་ལ་བརྟེན་ནས་མང་པོ་བྱུང་ཡོད་ཀྱི། ད་མ་འོངས་པ་ལ་མི་རྣམ་དཔྱོད་མ་འདྲ་བ་མ་འདྲ་གི་བྱུང་གི་རེད་ཟེར་ནས་འདི་གསུངས་འདུག་འོན་ཀྱང་རྣམ་རྟོག་ས་བོན་ནི་སྔོན་གྱི་སློབ་དཔོན་རྣམས་ཀྱིས་བསྟེན། ད་སྔོན་གྱི་སློབ་དཔོན་ཟེར་དེ་སུ་གོ་རེད་ཟེར་ན་ད་སློབ་དཔོན་དབྱུག་པ་ཅན་འམ། སློབ་དཔོན་དབྱུག་པ་ཅན། སློབ་དཔོན་དབྱུག་པ་ཅན་ཡང་ན་ཨ་ནི་སློབ་དཔོན་དཎྜི། དཎྜི། ཁོ་རང་གི་སྔོན་གྱི་སློབ་དཔོན་ཚོ་ལ་གོ་རེད། ཁོ་རང་རྗེས་སུ་སློབ་དཔོན་ཚོ་བཞག་ན་འགྲིག་གི་ཡོད་པ་རེད། ཨ་ནི་ད་ལྟ་ན་ང་ཚོ་བོད་ཀྱི་རེ་བ་མང་པོ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། སྔོན་གྱི་སློབ་དཔོན་དེ་ཨ་ནི་ག་རེ་ཟེར་ད་ལྟ་ང་ཚོ་དྲང་སྲོང་དགྱེས་པ་ཟེར་ནས་བེ་ས་ཟེར་དེ་བེ་སའམ་བེས་ཟེར་དེ་དེ་འདྲའི་དེ་ཚོ་དང་ཨ་ནི་བཱལ་མི་ཀི་ལབ་ཡ་འདྲ་བོ་དེ་འདྲའི་མང་པོ་བཞག་བསྡད་ཀྱི་འདུག་ཨ་ནི་ད་ལྟ་བཱལ་མི་ཀི་ཟེར་དྲང་སྲོང་བེ་ས་ཟེར་དེ་འདི་ཟེར་གྱི་ཡིན་ཟེར་ཕལ་ཆེར། ཨོ་རེད་རེད། བེ་ས་དང་གང་ལྟར་ཁོང་ཚོ་ཚང་དེ་བཱལ་མི་ཀི་ལབ་ཡ་དེ་ཚང་མ་ད་ལྟ་རཱ་མ་ཡ་ན་འབྲི་མཁན་ང་ཚོ་རཱ་མ་ཡ་ན་གི་རྟོགས་བརྗོད་ཡོད་ར། རྟོགས་བརྗོད་འབྲི་མཁན་ཁོང་ཚོ་མི་སློབ་དཔོན་སྔ་ཕྱི་དེ་ཚོ་ཆགས་ཀྱི་ཡོད་པ་རེད། ཨ་ནི་སྔོན་ང་ཚོ་གི་ད་བོད་ཀྱི་མཁས་པ་ཚོ་ཁ་ཤས་ཁོང་ཚོ་ལ་ངོས་བཟུང་ཡོད་རེད། ད་ཁོང་ཚོ་གིས་ག་རེ་ཟེར་ན་ཁོང་ཚོ་ལ་ངོས་བཟུང་ན་འགྲིག་གི་ཡོད་རེད་ཟེར་ན་འགྲིག་གི་ཡོད་མ་རེད། མ་འགྲིག་པའི་རྒྱུ་མཚན་ག་རེ་ཟེར་ན། ད་ལྟ་བཤད་ཀྱི་རྒྱན་གྱི་བསྟན་བཅོས་བཤད་དགོས་ར། རྒྱན་གྱི་བསྟན་བཅོས་མ་གཏོགས་ཁོང་ཚོས་སྙན་ངག་གི་བསྟན་བཅོས་བརྩམས་ཡོད་རེད། སྙན་ངག་གི་བསྟན་བཅོས་མ་རེད། ག་རེ་ཟེར་སྙན་ངག་ད་དཔེར་ན་སྒྲུང་ཅིག་ད་སྙན་ངག་ལ་སྦྱར་ནས་ཁོང་ཚོ་གིས་རྩོམ་བརྩམས་ཡོད་རེད་མ་གཏོགས་ཅིག་ཡིན་ན། སྙན་ངག་གི་གཞུང་བརྩམས་ཡོད་མ་རེད། སྙན་ངག་ག་འདྲས་འབྲི་དགོས་རེད་ཟེར་གྱི་འདི་བརྩམས་ཡོད་མ་རེད། ད་ལྟ་སློབ་དཔོན་དབྱུག་པ་ཅན་གྱིས་བཤད་དེ་ག་རེ་ཟེར་ན་སྙན་ངག་ག་འདྲ་བརྩམ་དགོས་རེད་ཟེར། སྙན་ངག་ག་འདྲ་སྙན་ངག་བྲིས་ནས་ག་འདྲས་འབྲི་དགོས་རེད་ཟེར་ནས་ད་སྙན་ངག་འབྲི་སྟངས་བསླབ་མཁན་གྱི་གཞུང་འདི་ག་རེ་ཟེར་ན། ད་ལྟ་སྙན་ངག་མེ་ལོང་མ་འདི་སྙན་ངག་ག་འདྲ་སེ་བྲིས་དགོས་ཟེར་འབྲི་སྟངས་བསླབ་མཁན་གྱི་གཞུང་ཆགས་ཀྱི་ཡོད་པ་རེད། ཨ་ནི་ད་ལྟ་ང་ཚོ་ག་རེ་ཟེར་བཱལ་མི་ཀི་གི་རཱ་མ་ཡ་ན་ཨ་ནི་ད་ལྟ་ང་ཚོ་མ་ཧཱ་བྷ་ར་ཏ་ལབ་ཡ་དེ་ཚོ། ཨོ་འདི་ཚོ་ཚང་མ་ག་རེ་ཟེར་ན། སྙན་ངག་ག་འདྲ་སེ་བྲིས་དགོས་རེད་ཟེར་ན་རེད་ཟེར་ན་མ་རེད། སྙན་ངག་སྔོན་གྱི་ད་གཏམ་རྒྱུད་སྒང་ལ་སྦྱར་བཞག་ཡ་ད་ལོ་རྒྱུས་ཟེར་ན་མི་འདུག་གཏམ་རྒྱུད་སྒང་ལ་སྦྱར་བཞག་ཡ་གི་ད་ཁོ་རང་གི་དེ་འདྲས་རེད་ཆགས་ཀྱི་ཡོད་རེད། ད་འདི་ཡིན་ཕྱིན་ཙམ་པ་ད་ལྟ་འདི་ལ་སྔོན་གྱི་སློབ་དཔོན་ཟེར་དེ་འདྲས་ལ་ངོས་བཟུང་ན་འགྲིག་གི་ཡོད་རེད་ཟེར་ན་འགྲིག་གི་ཡོད་མ་རེད། ད་དེ་ནས་འོ་ནས་སུ་ལ་ངོས་བཟུང་དགོས་རེད་ཟེར་ན་ད་སློབ་དཔོན་ཁ་ཤས་ཤིག་འདུག་ད་ངས་དྲན་པ་དེ་སློབ་དཔོན་བྷ་མ་ཧ་ཟེར་ཞིག་འདུག་བྷ་མ་ཧ། བྷ་མ་ཧ་དེ་ངོས་བཟུང་དགོས་ཟེར། ད་སློབ་དཔོན་དཎྜི་སྔོན་ལ་ད་སློབ་དཔོན་མང་པོ་ཅིག་ཡོད་ས་རེད། ཁ་ཤས་ཅིག་ཡོད་ས་རེད། ད་མང་པོ་ཟེར་ན་ཨོ་སུ་མང་པོ་ཡོད་ས་རེད། ད་ང་ཚོ་བོད་འགྲེལ་ནང་ལ་ད་ལྟ་ང་ཚོ་ཁམས་འགྲེལ་གྱི་འདི་ནང་ལ་ཨ་ནི་སློབ་དཔོན་བྷ་མ་ཧ་དང་གཞན་དག་ཅིག་བཞག་ད་ངས་རཏྣ་ཤྲཱི་ཡིན་ན་ད་གང་ལྟར་དེ་སྔོན་གྱི་སློབ་དཔོན་འདི་དྲན། རཏྣ་ཤྲཱི་ཡིན་ན་མིན་ན་ད་གང་ལྟར་བྷ་མ་ཧ་དང་ད་ཁ་ཤས་ཤིག་ཡོད་པ་རེད། འོ་དེ་ཚོ་ལ་ངོས་བཟུང་དགོས་རེད། སྙན་ངག་གི་ད་རྟོགས་བརྗོད་བརྩམས་ཡས་དེ་འདྲ་ལ་ངོས་བཟུང་ན་འགྲིག་གི་ཡོད་རེད་ཟེར་ན་འགྲིག་གི་ཡོད་མ་རེད། སྔོན་གྱི་སློབ་དཔོན་རྣམས་ཀྱིས་བསྟེན། དེ་ཉིད་རབ་ཏུ་ལེགས་སྦྱར་ཅིང་། ཡོངས་སུ་ངལ་ཏེ་བདག་གིའོ། ད་འདི་ཁོང་ཚོ་གིས་བཤད་པ་ནང་བཞིན་བྱས་ནས་ཨོ་དེ་ག་རང་ལ་ནི་ཡག་པོ་བཟོས་ཤིག་ད་ནི་ཡོངས་སུ་ངལ་ཏེ་བདག་གིའོ། ད་ང་ཡི་འདི་ང་ཡང་དེ་འདྲ་བྱས་ནས་ཁོང་ཚོ་སྔོན་གྱི་སློབ་དཔོན་འདི་ཚོ་ལེགས་བཤད་འདི་ཚོ་བསྡུས་ནས་ཨ་ནི་ངས་ཀྱི་འདི་དཀའ་ལས་རྒྱབ་ཀྱི་ཡིན། ད་དཀའ་ལས་རྒྱབ་དགོས་ག་རེ་ཟེར་ན། ད་རྣམ་རྟོག་ལ་མཐའ་ཡོད་མ་རེད། ཨ་ནི་སྙན་ངག་ག་ཚོད་ཡོད་པ་ཚང་མ་ཁོང་གིས་གསུང་ཐུབ་ཀྱི་མ་རེད་གསུངས་སོང་། ཨ་ནི་གསུང་མ་ཐུབ་ན་ཁྱེད་རང་ག་རེ་བྱས་ནས་འདི་དཀའ་ལས་རྒྱག་གི་ཡོད་ཟེར་ན་ཨ་ནི། འོན་ཀྱང་རྣམ་རྟོག་ས་བོན་སྔོན་གྱི་སློབ་དཔོན་རྣམས་ཀྱིས་བསྟེན། དེ་ཉིད་རབ་ཏུ་ལེགས་སྦྱར་ཕྱིར། ཨ་ནི་ཡོངས་སུ་ངལ་ཏེ་བདག་གིའོ་ཟེར་ནས་གསུངས་པ་རེད། ལམ་ནི་རྣམ་པར་དབྱེ་དོན་དུ། རྒྱན་འགའ་ཞིག་ནི་སྔར་ཡང་བསྟན། ད་ལམ་རྣམ་པར་དབྱེའི་ཆེད་དུ་ལ་ནི་རྒྱན་འགའ་ཞིག་ནི་སྔར་ཡང་བསྟན་ཟེར། ད་རྒྱན་འགའ་ཞིག་ག་དུས་བསྟན་ཡོད་རེད་ཟེར་ན། ལེའུ་དང་པོ་སྐབས་སུ་ད་ང་ཚོ་ག་རེ་ཟེར་དགོས་རེད། ཤར་པ་དང་ལྷོ་པ་གི་ད་ཐུན་མོང་མ་ཡིན་པ་འདོད་ཚུལ་ཐུན་མོང་མ་ཡིན་པ་ད། ཨ་ནི་རྒྱན་འདི་ཚོ་བསྟན་ཡོད་ར། རྒྱན་འགའ་ཞིག་ནི་སྔར་ཡང་བསྟན་ཟེར་འོ་དེ་རེད། ལམ་ནི་རྣམ་པར་དབྱེ་དོན་དུ། རྒྱན་འགའ་ཞིག་ནི་སྔར་ཡང་བསྟན་ཟེར་འདི་རེད། ད་ང་ཚོ་ག་རེ་ཟེར་དགོས་རེད། རྒྱན་འགའ་ཞིག་ཟེར། ད་ཤར་པ་དང་ལྷོ་པ་གི་ད་ཐུན་མོང་མ་ཡིན་པ། ད་ལེའུ་དང་པོ་ཐུན་མོང་མ་ཡིན་པའི་རྒྱན་ཟེར་གསུང་གི་འདུག་ཨ། ཐུན་མོང་མ་ཡིན་པའི་རྒྱན་ནང་ལ་ད་ཡོན་ཏན་10་ཟེར་ནས་སྐོར་ནས་ཁོང་ཚོ་བཤད་འགྲོ་གི་ཡོད་པ་རེད། ཨ་ནི་ཤར་པ་འདོད་སྟངས་དང་ཨ་ནི་ལྷོ་པ་འདོད་སྟངས། ཨ་ནི་བེ་དར་བ་དང་གོ་ཏྲ་བ་ཟེར་གྱི་གཉིས་ཀྱི་ད་ཁོ་རང་འདོད་སྟངས་མ་འདྲ་བ་གཉིས་དེ་གསུང་འགྲོ་གི་འདུག་ཨ། འོ་དེ་འདྲ་ཆགས་ཀྱི་ཡོད་པ་རེད། ད་ད་ལྟ་ལེའུ་གཉིས་པ་དེ་ག་འདྲ་ཆགས་ཀྱི་ཡོད་རེད་ཟེར་ན། ལེའུ་གཉིས་པ་དེ་ནི་ཐུན་མོང་གི་རྒྱན་ཟེར། ད་ཤར་པ་དང་ལྷོ་པ་དམིགས་བསལ་གྱི་ཁྱད་པར་མེད་པ་བྱས་ཁོང་གཉིས་ཀར་གྱི་འདོད་མཁན་གཅིག་པ་ཡོད་མཁན་དེའི་སྐོར་བསྟན་རེད། ལམ་ནི་རྣམ་པར་དབྱེ་དོན་རྒྱན་འགའ་ཞིག་སྔར་བསྟན། ཐུན་མོང་དག་ཏུ་རྒྱན་གྱི་ནི། རིགས་གཞན་རབ་ཏུ་བསྟན་པར་བྱ། ད་ཐུན་མོང་གི་རྒྱན་དེ་ཚོ་རིགས་ ཐུན་མོང་གི་རྒྱན་གྱི་ཨ་ནི་རིགས་ད་ག་འདྲ་ག་འདྲ་ཡོད་ཚང་མ་དེ་ནི་ཁོང་གི་སློབ་དཔོན་དབྱུག་པ་ཅན་གྱིས་ཁོང་གིས་བསྟན་གྱི་ཡིན་གསུངས་འདུག་ད་རང་བཞིན་བརྗོད་དང་དཔེ་དང་ནི། གཟུགས་ཅན་གསལ་བྱེད་བསྐོར་བ་དང་། འགོག་དང་དོན་གཞན་བཀོད་པ་དང་། འོ་ད་དེ་ནི་རང་བཞིན་བརྗོད་པ་དང་དེ་ནི་རང་བཞིན་བརྗོད་པ། དེ་ནས་དཔེ་རྒྱན། ད་རང་བཞིན་བརྗོད་པའི་རྒྱན་བཞི། རིགས་རང་བཞིན་བརྗོད་པ། རྫས་རང་བཞིན་བརྗོད་པ། བྱ་བ་རང་བཞིན་བརྗོད་པ། ཨ་ནི་ཡོན་ཏན་རང་བཞིན་བརྗོད་པ་ཟེར་ནས་རིགས་འདི་བཞི་ཐམ་པ་སྤྲད་ཡོད་པ་རེད། འདིའི་རྗེས་ལ་དཔེ་རྒྱན་32་རེད། 32་དེ་ནས་གཟུགས་ཅན་གསལ་བྱེད་དེ་ནས་རྒྱན་མང་པོ་མང་པོའི་དོན་བསྟན་འགྲོ་གི་ཡོད་པ་རེད་ཟེར་ཡོད། ད་ལྟ་ང་ཚོ་ད་ལྟ་ག་རེ་ཟེར་ན་སློབ་དཔོན་དབྱུག་པ་ཅན་གྱི་ད་སྙན་ངག་མེ་ལོང་མ། ཀཱབྱ་དར་ཤ་ཟེར་དེ་ཨ་ནི་ག་རེ་ཟེར་ན་སྙན་ངག་རྒྱན་གྱི་བསྟན་བཅོས་ཆགས་ཡོད་པ་རེད། ད་སྙན་ངག་གི་བསྟན་བཅོས་དང་ཨ་ནི་ག་རེ་ཟེར་དགོས་རེད། རྒྱན་གྱི་བསྟན་བཅོས་ཟེར་ཏོག་ཙམ་ཁྱད་པར་མཁྱེན་པ་གནང་དགོས་ཀྱི་ཡོད་ས་རེད། ག་རེ་ཟེར་ན་ད་རྒྱན་གྱི་བསྟན་བཅོས་ཟེར་དེ་ཨ་ནི་སྙན་ངག་ག་འདྲ་སེ་བྲིས་དགོས་རེད་ཟེར་ཅིག་ད་ཨ་ལང་ཀར་ལབ་ཀྱི་འདུག་ཨ་རྒྱན་ལ། ཨ་ནི་ད་རྒྱན་སྦྱར་སྟངས་སྐོར་ལབ་འགྲོ་གི་ཡོད་ར། ཨ་ནི་སྙན་ངག་བསྟན་བཅོས་ཟེར་ན་སྙན་ངག་སྤྱི་བཏང་སྙན་ངག་ཙམ་ཅིག་ཡིན་སོང་ན་ཨ་ནི་ག་རེ་ཟེར་ན་དཔེར་ན། ང་ཚོ་རྟོགས་བརྗོད་དཔག་བསམ་འཁྲི་ཤིང་ཟེར་ང་ཚོ་སྐད་གྲགས་ཆེན་པོ་ར། ད་རྒྱ་གར་ནས་བོད་སྐད་ཐོག་བསྒྱུར་བ་རྟོགས་བརྗོད་དཔག་བསམ་འཁྲི་ཤིང་དེ་ཚོ་ག་རེ་ཆགས་ཀྱི་ཡོད་རེད། སྙན་ངག་གི་བསྟན་བཅོས་རང་རེད། ད་སྙན་ངག་ཇི་ལྟར་བརྩམས་པའི་བསྟན་བཅོས་རེད་ཟེར་ན་མ་རེད། སྙན་ངག་བརྩམས་བཞག་པ་གི་ད་རྟོགས་བརྗོད་སྒང་ལ་སྦྱར་བཞག་གི་སྙན་ངག་ཆགས་ཀྱི་ཡོད་རེད། འདི་ག་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱི་སྤྱོད་པ། སངས་རྒྱས་ཀྱི་སྤྱོད་པ་ཟེར་ཅིག་དེ་སྙན་ངག་དེ་འདྲའི་སྒང་ལ་སྦྱར་རེད། རྒྱ་གར་ལ་མཚོན་པ་ཡིན་ན་ད་སྤྱི་བཏང་དཔེ་མང་པོ་ར། ཨ་ནི། དེ་ནས་བོད་ལ་མཚོན་པ་ཡིན་ན་ཡང་ད་ནང་ང་ཚོ་ག་རེ་ཞིག་དགོས་རེད། ཨ་ནི་སྙན་ངག་གང་བརྩམས་བཞག་ཡ་དཔེར་ན། གཞོན་ནུ་དྲུག་གི་རྟོགས་བརྗོད་ལབ་ཡ་འདྲ་པོ་དང་། དེ་ནས་གཞོན་ནུ་དྲུག་གི་རྟོགས་བརྗོད་ད་ག་ནང་བཞིན་ནས་ཨ་ནི་ག་རེ་གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་ཟེར་འདྲ་བོ། གཞོན་ནུ་ཟླ་མེད་ཀྱི་རྟོགས་བརྗོད། ག་རེ་ཟེར་དགོས་རེད། རྡོ་དཀར་བ་ཚེ་རིང་རྣམ་རྒྱལ་གྱིས་བརྩམས་བཞག་ཡ་འདྲ་བོ་ལ་སོགས་པ་དང་དེ་འདྲའི་ཨ་ནི་མི་དབང་རྟོགས་བརྗོད་ཟེར་དང་། དེ་འདི་ཚང་མ་སྙན་ངག་སྒང་ལ་བརྩམས་པའི་ད་ཨ་ནི་ག་རེ་ཟེར་ལོ་རྒྱུས་འམ་ཡང་ན་རྟོགས་བརྗོད་དེ་འདྲ་ཆགས་ཀྱི་ཡོད་པ་རེད། དེ་ཡིན་དུས་དེ་ནས་ད་ང་ཚོ་ད་ལྟ་སྐད་ཆ་རྡོག་རྡོག་ཞུས་པ་ཡིན་ན་ངས་ཡང་བསྐྱར་ཞུ་འདོད་ཁེལ་སོང་། ཨ་ནི་རྒྱན་གྱི་བསྟན་བཅོས་དང་ཨ་ནི་སྙན་ངག་སྤྱི་བཏང་སྙན་ངག་གཉིས་ལ་ཁྱད་པར་བཞག་དགོས་རེད། རྒྱན་གྱི་བསྟན་བཅོས་ཟེར་དེ་ནི་ད་ལྟ་ང་ཚོ་སྙན་ངག་ག་འདྲ་སེ་བྲིས་དགོས་རེད་ཟེར་ནས་སྙན་ངག་བྲིས་སྟངས་བསླབ་པའི་བྱེད་ར། འོ་དེ་འདྲའི་བསྟན་བཅོས་དེ་དཔེ་ཆ་དེ་མིང་ལ་ག་རེ་ལབ་རེད་ཟེར་ན་རྒྱན་གྱི་བསྟན་བཅོས། ཨ་ནི་རྒྱན་བརྒྱབ་ནས་ད་བྲིས་བཞག་ནས་སྙན་ངག་སྤྱི་བཏང་ཆགས་ཀྱི་ཡོད་རེད། ཨ་ནི་འདི་སྒང་ལ་ངས་ད་ཚིག་མདོར་བསྡུས་ཞུས་པ་ཡིན་ན། ཨ་ནི་འདི་སྙན་ངག་དེ་ལ་ས་ཉ་བཏགས་སྙ་ན་སྙན། ང་ག་ངག་བྲིས་སྟངས་ཅིག་དང་ས་ཉ་བཏགས་སྙ་ན་སྙན་ད་འོག་ང་ག་ས་ངག་བྲིས་སྟངས་གཉིས་ཡོད་པ་རེད། ཨ་ནི་ད་ཁ་ཤས་ལབ་ན་ཕལ་ཆེར་ད་ག་རེ་ཟེར་དགོས་རེད། དག་ཡིག་ངག་སྒྲོན་ནང་ལ་ཡིན་པ་ཡོད། དེ་ནང་ལ་ད་འདི་ནི་གདམ་ག་རེད་ཟེར་ནས་གསུངས་འདུག་ཨ། དེ་ནས་ཡང་མི་ཕམ་རིན་པོ་ཆེ་གིས་ཁོང་གི་སྙན་ངག་འགྲེལ་པ་ནང་ལ་ག་རེ་གསུངས་འདུག་ཟེར་ན། ས་ཉ་བཏགས་སྙ་ན་སྙན། ང་ག་ངག་ཟེར། སྙན་ངག་ཟེར་དེ་ཨ་ནི་ང་ཚོ་སྙན་ངག་གི་ད་བསྟན་ག་རེ་ཟེར་དགོས་རེད། རྟོགས་བརྗོད་སྒྲུང་དེ་ཚོ་བརྩམས་བཞག་ཡོད་སྙན་ངག་བྱས་ཡོད་ར། འོ་དེ་འདྲ་ལ་སྙན་ངག་གོ་རེད། དཔེར་ན་རྟོགས་བརྗོད་དཔག་བསམ་འཁྲི་ཤིང་འདྲ་བོ་སྙན་ངག་ས་ཉ་བཏགས་སྙ་ན་སྙན། ང་ག་ངག་བྲིས་དགོས་རེད་ཟེར་ནས་ཁོང་གསུང་གི་ཡོད་པ་རེད། ཨ་ནི་ས་ཉ་བཏགས་སྙ་ན་སྙན། ད་འོག་ང་ག་ས་ངག་ཟེར་ན་ག་འདྲ་ཟེར་ན། ཨ་ནི་སྙན་ངག་ཟེར་དུས་ཙམ་པ་ཨ་ནི་སྙན་ངག་ཇི་ལྟར་བརྩམས། སྙན་ངག་ཇི་ལྟར་རྩོམ་ཚུལ་བསྟན་པའི་གཞུང་དེ་ལ་གོ་དགོས་རེད། རྒྱན་གྱི་བསྟན་བཅོས་ལབ་ན་མི་འདུག་ཨ་ནི་སྙན་ངག་ཅིག་བརྩམས་སྟངས་ག་འདྲ་བརྩམས་དགོས། དཔེར་ན་སྙན་ངག་མེ་ལོང་མ་འདྲ་བོ། དེ་འདྲ་ལ་ནི་ད་འོག་ང་ག་ས་ངག་བྲིས་དགོས་རེད་གསུང་གི་འདུག་ར། ཨ་ནི་ད་ཁྱེད་རང་ཚོ་ག་རེ། ངས་འདི་རེད་ཟེར་ནས་ངས་ཞུ་ཐུབ་ཀྱི་མི་འདུག་ར། ཨ་ནི་ཁྱེད་རང་ཚོ་ད་དགོངས་པ་ག་འདྲ་ཞིག་འགྲིག་ཡོད་རེད། ད་གང་ལྟར་འབྲི་སྟངས་མི་འདྲ་བ་གཉིས་ཡོད་རེད། ས་ཉ་བཏགས་སྙ་ན་སྙན། ང་ག་ངག་བྲིས་ཅིག་དང་ས་ཉ་བཏགས་སྙ་ན་སྙན། ཨ་ནི་ད་འོག་ང་ག་ས་ངག་བྲིས་གཉིས་ཡོད་པ་རེད། ད་གང་ལྟར་ཁ་ཤས་ལབ་ན་འདི་ཚིག་གཉིས་གདམ་ག་རེད་གསུང་གི་ཡོད་རེད། ཁ་ཤས་ལབ་ན་སྙན་ངག་གི་ད་སྙན་ངག་ཇི་ལྟར་བརྩམས་པའི་བསྟན་བཅོས། ཇི་ལྟར་བརྩམས་པའི་བསྟན་བཅོས་ལ་ནི་ད་འོག་ང་ག་ས་ངག་བྲིས་དགོས་རེད། སྤྱིར་བཏང་ཨ་ནི་སྙན་ངག་གང་བརྩམས་བཞག་ཡ་དེ་ལ་ཨ་ནི་ད་ང་ག་ངག་བྲིས་དགོས་རེད་ཟེར་ནས་གསུང་གི་འདུག་ད་གང་ལྟར་ཁྱེད་རང་རྣམ་པ་ཚོ། ཨ་ནི་ཁྱེད་རང་རྣམ་པ་ཚོ་ག་ནས་སྟབས་བདེ་བ་འདུག་དེ་ལྟར་དུ་གནང་རོགས་བྱེད་ཟེར་ཞུ་ཡ་ཡིན། འོ་ལགས་སོ། དེ་ནས་ད་དེ་ག་མཚམས་བཞག་ཡ་ཡིན། ད་ཡང་ཞོགས་ཇ་ཟ་ཡ་དུས་ཟིན་སོང་། ཡང་ཞོགས་ཇ་ཟ་ཡང་སྐོར་རྒྱག་ག་འགྲོ་གི་འདུག་ལགས་སོ། དེ་ནས་རྗེས་མ་གི་བི་ཌིའོ་ནང་མཇལ་ཡོང་། ཨ་ནི་ངས་ཡང་ཚིག་ཁ་ཤས་ཟློས་སྐྱོན་དེ་ནས་ཤོར་ཡོད་ས་རེད། ཆད་ལྷག་དེ་ནས་ཤོར་ཡོད་ས་རེད། ཨ་ནི་དགོངས་འགལ་མེད་པར་ཞུ། ལགས་སོ།